རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་BTL Broadcast ཁྲིམས་ལུགས་གླེང་སྟེགས་ཀྱི་ལས་རིམ་གཙོ་སྐྱོང་བ་ལྷག་པ་དོན་གྲུབ་ཡིན། དེ་རིང་གི་ལེ་ཚན་ནང་སྦེང་ལོར་ས་གནས་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པའི་ཚོགས་གཙོ་ཉི་འོད་ལགས་ལ་ཚོགས་པ་འདི་དང་འབྲེལ་བའི་བཅར་འདྲི་ཁ་ཤས་ཅིག་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རོགས། ཉི་འོད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ད་ལྟ་དེ་སྦེང་ལོར་ས་གནས་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པའི་གི་ཚོགས་གཙོ་གི་འགན་ལེན་འདི་རང་འདུག་ཁྱབ་དགོས་ར་རང་གི། རེད། ད་ཚོགས་པའི་འདི་ངོ་སྤྲོད་མདོར་བསྡུས་ཅིག་གནང་ཐུབ་ས་རེད་ན། ད་ང་ཚོ་སྦེང་ལོར་ས་གནས་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པ་ཟེར་དུས་ད་ནི་སྤྱིར་བཏང་གི་རྡ་རམ་ས་ལ་ཡ་རྟེན་གཞི་བྱས་པའི་བོད་ཀྱི་ཁྲིམས་ལུགས་རིག་པ་ཚོགས་པ་གི་ནི་ཡན་ལག་ཆགས་བསྡད་ཡོད་རེད། ཡན་ལག་རྩ་བའི་ཆ་ནས་ལྷོ་ཕྱོགས་ཁུལ་ལ་ཡ་ཡན་ལག་ཆེ་ཁག་གཉིས་ཡོད་རེད། མཱི་སུར་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པ་དང་སྦེང་ལོར་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པ་བཅས། ཨ་ནི་སྤྱིར་བཏང་གི་ད་བོད་ཀྱི་ཁྲིམས་ལུགས་རིག་པ་ཚོགས་པ་འདྲ་པོ་ཡིན་པ་ན་2014ལོ་ལ་ཡ་ཨ་ནི་ཁྲིམས་ལུགས་སྦྱང་བཞིན་པའི་བོད་ཀྱི་ད་བོད་རིགས་སློབ་མ་རེད། ད་ག་ནང་བཞིན་ཞིབ་འཇུག་པ་དང་དེ་འདྲའི་མང་པོ་ཅིག་ཚོགས་འདུ་ཐེངས་དང་པོ་ཚོགས་པ་རེད། བསྐོང་བ་རེད། སྐབས་དེ་དུས་ཡིན་པ་ན་ཚོགས་འདུ་གི་གྲོས་ཆོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ཡ་ཁྲིམས་ལུགས་སྦྱང་བཞིན་པ་དེ་ཚོ་དེ་གི་དེ་གི་ད་ཅིག་ཚོགས་པ་ཞིག་བཙུགས་རྗེས་ཁྲིམས་ལུགས་ཀྱི་སྒང་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཅིག་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཁེ་ཕན་ཆེན་པོ་ཡོད་རེད་ཟེར་འདུག་ཅེས་བཀའ་སློབ་ཕེབས་པ་ནང་བཞིན་གྱི་ཨ་ནི་2014ལོ་ནས་བཟུང་སྟེ་ད་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པ་དེ་དབུ་བརྙེས་པ་རེད། ཨ་ནི་ད་དེའི་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་བཞིན་གྱི་ཅིག་བོད་མི་ཚོ་ལ་ཡ་ཁྲིམས་ལུགས་ཀྱི་སྒང་ནས་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་ཁྲིམས་ལུགས་ཀྱི་སྒང་ནས་ཨ་ནི་དཀའ་ངལ་འཕྲད་བཞིན་པ་དེ་ཚོ་ལ་ཡ་རོགས་སྐྱོར་བྱེད་ཡ་གི་དེ་འདྲའི་གི་དམིགས་ཡུལ་དང་དགོས་འདུན་ཅིག་ཡོད་རེད། ད་ནང་བཞིན་ད་ང་ཚོ་ས་གནས་ཡིན་པ་ཡིན་ན་2016ནས་བཟུང་སྟེ་དབུ་བརྙེས་པ་རེད། འགོ་བཙུགས་པ་རེད། ཨ་ནི་ང་ཚོ་གི་ལངས་ཕྱོགས་ཟེར་ན་རེད། ང་ཚོ་གི་དམིགས་ཡུལ་ཟེར་ན་རེད། ད་དབུས་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཅིག་ང་རང་ཚོ་ད་ལྟའི་ཆ་ལ་ཡིན་པ་ན་ང་ད་སྦེང་ལོར་ས་གནས་བོད་ཀྱི་ཁྲིམས་ལུགས་རིག་པའི་ཚོགས་པའི་ནང་ལ་ཡང་ཚོགས་མི་23ཅིག་ཡོད་རེད། ད་དེ་དེ་གི་རིགས་ཚང་མ་ལོ་ཅིག་ཁྲིམས་སྦྱང་བཞིན་པའི་སྦེང་ལོར་ཁུལ་ལ་ཡང་ཁྲིམས་སྦྱང་བཞིན་པའི་ཨ་ནི་སློབ་ཕྲུག་ཆ་ཚང་ཆ་ལ་ཆགས་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་དེ་སྤྱི་བཏང་རྣམ་པ་ཚོས་ལས་འགུལ་མང་པོ་ཞིག་སྤེལ་འདུག་རེད་བ། ད་ད་ལོ་དེ་2019ནང་ལོགས་ལ་རྣམ་པ་ཚོས་ཀྱི་ལས་འགུལ་དམིགས་བསལ་གྱི་ག་རེ་འདྲའི་འཆར་གཞི་ཞུས་ན། ད་སྤྱིར་བཏང་ཁ་སང་ང་ཚོས་རྒྱུན་ལས་བརྗེ་པོ་བརྒྱབ་ནས་ཞེ་དྲག་འགྲོ་གི་མ་རེད། ད་ཟླ་བ་གཅིག་འདྲ་བོ་ཞིག་རེད། ཨ་ནི་རྒྱུན་ལས་བརྗེ་པོ་བརྒྱབ་པའི་སྐབས་ཡིན་ན་ང་ཚོ་ལོ་འཁོར་ཚོགས་འདུ་ཟེར་འདུག་ཅེས་ཚང་མ་འཛོམས་པ་བྱས། ཨ་ནི་གཅིག་ཉིན་གཅིག་ལ་ཡ་འདུག་ཅེས་ཚོགས་འདུ་སྐོང་དགོས་རེད། ད་ནང་བཞིན་གྱི་དེ་རྗེས་ནས་ཡིན་པ་ན་ཡང་དམིགས་བསལ་གྱི་ཚོགས་འདུ་དེ་འདྲ་བཅས་སྐོང་པ་རེད། ད་ད་ལོ་གི་ང་ཚོ་གི་འཆར་གཞི་ནང་ལ་གཙོ་བོ་དེ་ཨ་ནི་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་ཡ་གི་ལས་འགུལ་གང་ཐུབ་ཐུབ་སྤེལ་ཡ་གི་ཨ་ནི་འཆར་གཞི་ཡོད་རེད། དེ་ནང་ལོགས་ཀྱི་ལས་འགུལ་གལ་ཆེ་ཤོས་གཅིག་ད་ད་ལྟ་སྤྱི་ཟླ་2པ་3པ་ཅིག་ནང་ལོགས་ལ་ཡ་ང་ཚོ་གི་ད་ལྟའི་ཆ་ལ་ཡིན་འཆར་གཞི་ཚང་མ་སྒྲིག་བཞིན་པ་རེད། ཨ་ནི་ཅིག་ང་རང་ཚོ་ཚང་མ་ཅིག་འགྲོ་ཐུབ་པ་ཡིན་ན་ད་གང་ལྟར་མི་གང་མང་མང་ཞིག་ཕར་གཞིས་ཆགས་ཁག་ལ་ལྷོ་ཕྱོགས་གཞིས་ཆགས་ཁག་དང་ཨ་ནི་དགོན་སྡེ་ཁག་སློབ་གྲྭ་ཁག་ལ་ཡ་ཕར་སྐོར་སྐྱོད་བྱས་ནས་ཨ་ནི་ཕ་གིའི་ས་གནས་དངོས་ལ་ཡ། ཕ་གི་ཁོ་རང་ཚོ་གི་ཨ་ནི་དགོས་མཁོ་དང་ཨ་ནི་ཅིག་ག་ལ་དེ་ལ་དགོས་མཁོ་ལ་བསྟུན་པའི་སྒང་ནས་ད་ཅིག་ཁྲིམས་ལུགས་ཀྱི་སྒང་ནས་ཨ་ནི་གལ་ཆེ་བ་དེ་འདྲའི་ཉེར་མཁོའི་ཨ་ནི་ཁྲིམས་ལུགས་ཀྱི་སྐོར་ལ་ཡ་ད་ངོ་སྤྲོད་ཞུ་ཡ་གི་དེ་འདྲའི་གི་སྒྲིག་གཞི་ཅིག་ང་ཚོས་སྒྲིག་བཞིན་པ་རེད། ད་ནང་བཞིན་གྱི་ཡང་ཁྲིམས་ལུགས་གོ་རྟོགས་སྤེལ་ཡ་གི་སྒྲིག་གཞི་གཞན་དག་ཅིག་ག་རེ་ཟེར་ན་ད་གང་ལྟར་ཟླ་བ་གཅིག་ནང་ལོགས་ལ་ཡ་ཨ་ནི་ཁྲིམས་ལུགས་སློབ་མ་གཉིས་ཉུང་མཐའ་ལ་ཁྲིམས་སློབ་མ་གཉིས་ཀྱི་ངོས་ནས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་ཁུལ་ལ་ཡ་ཨ་ནི་ཉེར་མཁོའི་ཁྲིམས་ལུགས་ཀྱི་སྐོར་ལ་ཡ་དེ་དུས་ཨ་ནི་བརྙན་ཐུང་བརྒྱུད་བྱས་ཨ་ནི་གོ་རྟོགས་སྤེལ་ཡ་གི་ལས་གཞི་དེ་འདྲ་ཅིག་ཡང་ཡོད་པ་རེད། ད་གཙོ་ཆེ་ཤོས་ལས་གཞི་དེ་གཉིས་རེད། ད་དེ་ལས་ཕབ་པའི་ཡང་ཅིག་ང་རང་ཚོ་ནང་ཁུལ་ལ་འཛོམས་བྱས་ག་དུས་ན་ཅིག་བགྲོ་གླེང་བྱེད་ཡ་དང་ད་ག་ནང་བཞིན་གྱི་ཅིག་ད་གྲོས་བསྡུར་བྱེད་ཡ་དེ་འདྲའི་ལས་གཞི་ནམ་རྒྱུན་རྒྱུན་དུ་ནས་ཡོད་བསྡད་པ་རེད། མང་ཆེ་བ་ཅིག་ང་ཚོ་མཐོ་སློབ་ཁག་གཉིས་ལ་ཡ་བསྡད་ཡོད། ད་ཅིག་རེ་ཝ་ཡུ་ནི་ཝར་སི་ཊི་དང་ཨ་ནི་CMR University ལ་བསྡད་ཡོད་ཙང་ང་རང་ཚོ་འཛོམས་པ་ཡིན་ན་ཡ་དེ་སྟབས་བདེ་བོ་བྱས་དེ་བྱས་ཨ་ནི་ག་དུས་ན་ཅིག་གྲོས་བསྡུར་འདྲ་བོ་བྱས་དེ་འདྲའི་བསྡད་བསྡད་པ་རེད། ལགས་སོ་ལགས་སོ། ཨ་ནི་དུས་ཚོད་དང་རྐྱེན་པས་ང་གཉིས་བཅར་འདྲི་ནས་འདུག་མཚམས་འཇོག་ཐུབ་ཀྱི་འདུག་ཨ་ནི་དུས་ཚོད་བཏོན་པར་ཐུགས་རྗེ་གནང་། ད་ལྟ་ནི་ཚོགས་པའི་ཚོགས་གཙོས་གསུངས་པ་ནང་བཞིན་ཁོ་ཚོ་མགྱོགས་པོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁྲིམས་ལུགས་གོ་རྟོགས་མང་པོ་ཞིག་འདུག་སྤེལ་རེད་ཤག་ཨ་ནི་མི་མང་རྣམ་པ་ཚོ་ཐུགས་སྣང་དང་རྒྱབ་སྐྱོར་གང་མང་མང་གནང་རོགས། ཐུགས་རྗེ་གནང་།